སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ནི་ཁྱེད་རང་མིང་ལ་ག་རེ་ཞུ་གི་ཡོད་ན། ངའི་མིང་ལ་བསྟན་འཛིན་ཆོས་དབྱིངས་ཟེར་གྱི་ཡོད། བསྟན་འཛིན་ཆོས་དབྱིངས། བསྟན་འཛིན་ཆོས་དབྱིངས་ལགས། ད་ལྟ་དེ་ད་ང་ཚོ་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་གི་ཨ་ནི་དགུན་ཁའི་དམིགས་བསལ་སྒྲ་སྙན་འཛིན་གྲྭ་འདི་ནང་ལ་ཡ། ད་མཐོ་རིམ་ནང་ལོགས་ལ་ཡ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ལགས་ཡིན། དེ་ལ་ཡ་ང་ཚོ་མཉམ་དུ་ལ་ཡ་སྦྱོང་བརྡར་བྱས་པ་དེ་སྦྱང་གར་སླེབས་པ་དེ་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ཡ་ཆོས་དབྱིངས་ལགས་ཁྱེད་རང་ག་དུས་ནས་བྱས་ནི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནང་ལ་ཡ་སློབ་སྦྱོང་སྒྲ་སྙན་སློབ་ཚན་སྦྱངས་རེད་བས། 2022ལོ་གི་ཨ་ནི་དགུན་ཁ་གི་གུང་སེང་དུ་ཨ་ནི་སྒྲ་སྙན་སློབ་གྲྭ་ལ་འཛུལ་ཞུགས་བྱས་ཡིན། ཨ་ལས། ཨ་ནི་ལོ་སྔོན་མ་ལ་ད་བྱེད་ཐུབ་མ་སོང་། ཨ་ནི་ད་ལོ་ཡང་བསྐྱར་བྱས་ཡིན། ཨ་ལས། ཨ་ནི་2022ལ་སོང་ཡིན་པ། དེ་དུས་ལགས། ཨ་ནི་མཐོ་རིམ་དམའ་རིམ་ག་རེ་རེད་བས་ད། དེ་དུས་དམའ་རིམ་རེད། མཐོ་རིམ་མི་འདུག་ཨ་ནི་ད་ང་རང་གཅིག་ག་བཏང་ཤེས་གི་མ་རེད། དེ་གི་དམའ་རིམ་ནང་ལ་འགོ་ཚུགས་རེད། ཨ་ལས་ད་ཁྱོད་ནི་སྒྲ་སྙན་དཀྲོག་ཤེས་གི་མ་རེད། རྐང་གཅིག་ད་ལག་པ་ལ་ཟིན་མྱོང་མེད། སློབ་གྲྭ་ཆུང་ཆུང་སྐབས་ལ་མེན་ཐོ་ལ་ཡ་ཁྲིད་ཀྱི་ཡོད་རེད། ཡིན་ནའང་དེའི་ནང་ལ་ད་སོ་སོ་དངོས་གནས་ད་འཛིན་གྲྭ་ལ་འགྲོ་གི་ཡོད་མ་རེད་དེ། རེད་རེད། སྦྱང་སྙིང་མ་བྲོ་ཤག་རེད། ཨ་ལས། ང་རའི་སྒྲ་སྙན་ལ་ལག་པ་འཆང་མ་མྱོང་སྐུད་པ་ལ། ལགས་སོ་ལགས་སོ་ལགས་སོ། ད་སྤྱིར་བཏང་རོལ་ཆ་འདྲ་མ་འདྲ་སྦྱང་ཡ་ཡོད་རེད་དེ། ཡིན་ནའི་སྒྲ་སྙན་འདི་ཡ་ནི་ཅིག་སོ་སོ་སྦྱང་དགོས་པའི་རྒྱུ་མཚན་ཅིག་ཡིན་ནའི་ག་རེ་བྱས་ནས་ཡིན་ན། ཡང་མི་གཞན་པ་གིས་ཁྱེད་རང་ལ་ཡ་ད་སྒྲ་སྙན་འདི་སྦྱང་དགོས་རེད་སྦྱང་དགོས་རེད་ལབ་ནས་སྦྱང་ཡིན་པས། ཡང་སོ་སོའི་འདོད་པ་ཡོད་བྱས་དེ་འདྲ་སྦྱང་རྒྱུ་ཡིན་ན་ག་འདྲ་ཡིན་ན། དེ་ང་རང་དང་པོ་གླུ་གཞས་དེ་འདྲ་ལ་ཉན་ཡ་དང་དེ་ལ་དཔེ་དགའ་བོ་ཡོད། ཡིན་ན་ཡང་རོལ་ཆ་གི་སྐོར་དེ་ད་2020ཐམ་པ་རྩ་གཅིག་རྩ་གཉིས་ལོ་བོད་ནང་ལ་འདི་གི་ང་རི་སྒྲ་སྙན་གི་སྒང་ལ་དཔེ་འགྲན་བསྡུར་ཤུགས་ཆེན་པོ་འགྲོ་དུས་ཚང་མ་ཨ་ནི་མེན་ཐོ་ལི་ཡ་ལ་དུས་སུ་སྐར་མ་ཉུང་རུ་བཏང་ཞལ་འདོན་པ་གི་ཨ་ནི་ང་ཚོ་སོ་སོ་གི་རིག་གཞུང་གི་སྟོད་མངའ་རིས་མངའ་རིས་གི་ཨ་ནི་མངའ་རིས་སྒྲ་སྙན་དེ་ལག་པ་ལ་ཟིན་རོགས་བྱེད་ལབ་ནས་ཨ་ནི་ཞལ་འདོན་པ་གི་མང་པོ་གསུང་གི་འདུག་དེ་སྐབས་ལ་བརྟེན་ནས་ད་མངའ་རིས་སྒྲ་སྙན་དེ་ང་ཚོ་སོ་སོ་གི་ངོས་ནས་རིག་གཞུང་གི་སྒྲ་སྙན་ཞིག་རེད་བསམ་ནས་ཨ་ནི་དེ་ལ་ཞེ་པོ་ཅིག་དགའ་སྣང་འགྲོ་ལས་སོ། དེ་ནས་སོ་སོས་འདི་འདྲ་ཞིག་བཏང་ཐུབ་ན་འདི་འདྲ་ཞིག་སྦྱང་ཐུབ་ན་དགའ་བ་ལ་བསམ་ནས་ཡིན་ན་བསྡད་དེ་ཡིན་ན་ད་དེ་འདྲའི་སྐབས་ལ་སྦྱང་ས་ཅིག་ག་མི་འདུག་ནི་རྗེས་ལ་དགེ་ལགས་དེ་ཚོ་བྱས་ནས་སླེབས་དུས་ཚང་མ་ནི་གསལ་བསྒྲགས་དེ་འདྲ་སྦྱར་འདུག་ཨ་ནི་དཔེ་དགའ་སོང་ནི་དགེ་ལགས་ལ་ཡ་ཐོ་འགོད་བྱས་འཛིན་གྲྭ་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནས་སྔོན་འགྲོ་ནས་སྦྱངས་ཡོད་ར། ད་སྔོན་འགྲོ་ནང་ལོགས་ལ་ཡ་སྤྱིར་བཏང་གི་ག་རེ་ག་རེ་ག་འདྲས་བསླབ་ཀྱི་ཡོད་ན། ད་སྔོན་འགྲོ་ནང་ལ་དགེ་ལགས་ཀྱིས་དང་པོ་ནས་ཡང་བོད་པ་གི་ང་ཚོ་དབྱངས་རྟགས་དོ་རེ་མི་ཕ་ནི་དེ་ནས་སྦྱངས་ནས་ཨ་ནི་རྨང་གཞི་ང་ཚོ་ཡིན་ན་བོད་ཡིག་ཡིན་ན་གསལ་བྱེད་30སྦྱང་བ་ནང་བཞིན་གྱི་སྒྲ་སྙན་འདི་ལ་ཡང་དེ་ནང་བཞིན་གྱི་རིམ་པ་20་30་ད་20རྩ་གྲངས་སྒང་ལ་འགྲོ་ཡ་འདུག་དབྱངས་རྟགས་སྒང་ལ་དེ་སྦྱངས་ནས་ཨ་ནི་རིམ་པ་བྱས་ནས་ཨ་ནི་གཞས་སྒང་ལ་འགྲོ་ནས་དུས་སུ་འགོ་ཚུགས་སོང་། ཨ་ནི་ད་དེ་ལ་ཡ་ཅིག་སྦྱང་བའི་སྒང་ལ་ཡ་དཀའ་ངལ་འདྲ་བོ་དེ་འདྲ་ཡོད་ན་ག་འདྲ་ཡིན་ན། ད་དང་པོ་ད་དཔེ་དཀའ་ངལ་འཕྲད་སོང་། ཐ་ན་ད་སྒྲ་ལག་པ་ལ་ཟིན་སྟངས་ཤེས་གི་མི་འདུག་ཨ་ནི་ད་སྐུད་པ་གཞུ་སྟངས་ཤེས་གི་མི་འདུག་འདུག་སྟངས་ཡང་ཤེས་གི་མི་འདུག་ད་ཚང་མ་ཀླད་ཀོར་རེད་ད། ན་དེ་དང་པོ་ནས་དགེ་ལགས་ཀྱིས་ཚང་མ་ལབ་དུས་ཚང་མ་དངོས་གནས་ང་རང་གིས་ད་བསམ་བློ་བཏང་ན་དཔེ་ཕན་ཐོགས་ཧང་སང་ཆེན་པོ་བྱུང་སོང་། ཨ་ནི་རྗེས་མ་ཅིག་རྡུང་པའི་སྐབས་ལ་སོ་སོའི་གཟུགས་པོ་བསྡད་སྟངས་ཡིན་ན་སྒྲ་སྙན་ཟིན་སྟངས་ཡིན་ན་ད་རྡུང་སྟངས་ཡིན་ན་ཚང་མ་ཅིག་མིག་གིས་ལྟ་ན་ཅིག་ནོར་འཁྲུལ་ཅིག་བཙལ་ས་མེད་ཅོ་ནོ་ཅིག་ཆགས་སོང་དེ་འདྲ་བསམ་གི་འདུག་ཨ་ལས་ལགས་སོ་ལགས་སོ། ཨ་ནི་ད་སྔོན་འགྲོ་ནང་ལོགས་ལ་ཡ་གཞས་ག་ཚོད་ཅིག་སྦྱངས་ཡོད་ན། གཞས་13ཅིག་སྦྱངས་ཡོད་ས་རེད་ད། ཨ་ལས་འདི་ཟླ་བ་ག་ཚོད་སྦྱངས་ཡིན་ན། ཟླ་བ་གཅིག་གི་ནང་ལ་སྦྱངས་རེད་ད། ལས་ཟླ་བ་གཅིག་བྱས། ཆུ་ཚོད་ང་ཚོ་ཆུ་ཚོད་60རེད་བ་ལ། ཨོ་ཆུ་ཚོད་60། ལགས་སོ་ལགས་སོ། འདི་ནང་ལོགས་ནས་ད་ཅིག་སོ་སོ་གི་འདི་ནང་ནས་ཡ་ཅིག་གཞས་དགའ་འདྲ་བོ་ཅིག་ག་རེ་བྱུང་སོང་སྔོན་འགྲོ་སྐབས་སུ་ལ། སྔོན་འགྲོ་སྐབས་ལ་ཅིག་དགའ་ཤོས་དེ་ང་རྒྱ་གླུ་ཆགས་སོང་ར། ད་རྒྱ་གླུ་དེ་ད་སྒྲ་སྙན་སྒང་ལ་རྡུང་གི་ཡོད་མཐོང་མྱོང་ཡོད་མ་ར། ང་རང་དཔེ་བོད་ཀྱི་རྒྱ་གླུ་དེ་ལ་ང་དཔེ་དགའ་སོང་། སྒྲ་སྙན་སྒང་ལ་རྡུང་ར་དེ་གི། ལགས་སོ་ལགས་སོ། ད་ད་ལྟའི་ཆ་ལ་ཡིན་ན་ནི་ད་ད་ལྟ་ཡ་ད་ལོ་2025དང་26གི་ད་དགུན་ཁའི་དམིགས་བསལ་སྒྲ་སྙན་འདི་ཐོག་ལ་ཡ་ད་ཅིག་སྔོན་འགྲོ་རེད་བས། ད་ག་རེ་ནང་ལ་ཡ་འཛུལ་ཞུགས་བྱེད་ཀྱི་ཡོད་ན། དགེ་ལགས་ཀྱིས་2025ལོ་ལ་དེ་འདྲའི་གི་ད་མཐོ་རིམ་དེ་འདྲའི་བཙུགས་མ་སོང་། སྔོན་མ་ད་22ལོ་དམའ་རིམ་བཙུགས་རེད། རེད། ཨ་ནི་བཙུགས་མ་སོང་མ་ཨ་ནི་ད་ཅང་དམིགས་བསལ་ཁས་འགྲོ་ས་མི་འདུག་སོ་སོ་ད་ག་ཟིག་རང་སྦྱོང་འདྲ་བོ་དེ་དེ་ཟིག་བྱས་དེ་འདྲ་བྱས། ཨ་ནི་འོ་25ནང་ལ་ཨ་ནི་དེ་ད་མཐོ་རིམ་བཙུགས་སོང་། ཨ་ནི་དེ་ནས་ཨ་ནི་མཐོ་རིམ་དེ་ལ་འཛུལ་ཞུགས་བྱས། ཨ་ནི་མཐོ་རིམ་ནང་ལོགས་ལ་ཡ་ད་རྒན་ལགས་ཀྱིས་དེ་ག་རེ་ག་རེ་བསླབ་ཀྱི་ཡོད་ན། མཐོ་རིམ་ནང་ལ་ད་རྒན་ལགས་ཀྱིས་ད་ང་ཚོ་ལ་འདི་ཁྲིད་རེད། སྟོད་མངའ་རིས་ཀྱི་ཕྱོགས་ཀྱི་ཨ་ནི་ད་མངའ་རིས་སྒྲ་སྙན་དེ་སྟོད་མངའ་རིས་ནས་དར་བ་ཡིན་ཙང་ད་མངའ་རིས་རང་གི་སྤྲོད་སྟངས་ཅིག་ཡོད་ར། དེ་དང་ཨ་ནི་ནང་མ་སྟོད་གཞས་ང་ཚོ་བོད་པ་གི་ད་ཆེས་དང་པོ་གཞས་སྣ་སྒྱུ་རྩལ་སྒང་ལ་ད་ང་ཚོ་དགའ་ལྡན་ཕོ་བྲང་གི་ནང་ལས་བསྟོད་པ་གི་དེ་ཕུལ་ཡ་ལ་ད་སྟོད་མངའ་རིས་ནས་དེ་འདྲ་གི་སྒྲ་ལ་མཁས་པ་དེ་ཚོ་ཨ་ནི་གཙང་པ་སྡེ་སྲིད་སྐབས་དེ་ལ་ཕོ་བྲང་ལ་གདན་འདྲེན་བྱས་ནས་ང་ཚོ་ད་ཡར་ནང་མ་ལ་ཡར་ཕོ་བྲང་ལ་བསྟོད་པ་སྟོད་གཞས་བཏང་ནོ་དེ་སྟོད་མངའ་རིས་དེ་གལ་ཆེན་པོ་མཐོང་། ནང་མ་སྟོད་གཞས་དེ་གལ་ཆེན་པོ་མཐོང་དགོས་ཙང་ནི་ནང་མ་སྟོད་གཞས་སྒང་ལ་ནི་དེ་ཚོ་བྱས་ནས་རྒན་ལགས་ཀྱིས་ཁྲིད་སོང་། དེ་དེ་སྦྱངས་ཡིན། དཔེ་དགའ་བོ་བྱུང་སོང་། དེ་ཧ་གོ་ནས་སྤྲོད་སྟངས་མ་འདྲ་བ་ཞིག་མཐོང་གི་འདུག། ད་ནང་མ་སྟོད་གཞས་ལབ་དུས་སྐབས་སུ་ད་ཅིག་ནམ་རྒྱུན་ང་ཚོ་གཞས་ཅིག་མཉམ་གཞས་རེད་བ། ད་དེང་དུས་གཞས་ད་དེ་འདྲ་མང་པོ་ཅིག་ཡོད་རེད། དེ་གཉིས་ལ་ཡ་ཅིག་ཁྱད་པར་དང་དཀྲོག་སྟངས་དང་ཡང་ཅིག་དཀའ་ལས་ཅིག་སྦྱང་བའི་སྒང་ལ་ཡ་ཅིག་དཀའ་ལས་རྒྱག་དགོས་ཡ་དེ་འདྲའི་ཅིག་ཁྱད་པར་ག་རེ་ཡོད་ན་ད། ད་ང་རང་བསམ་བློ་བཏང་བསྡད་ན་ནང་མ་སྟོད་གཞས་དེ་ང་རང་ལ་དཔེ་ཁག་པོ་བྱུང་སོང་། ད་ནང་བ་ལ་དཔེ་མ་འདྲ་བ་ཅིག་ཡར་དཀྲོལ་ཡ་མར་དཀྲོལ་ཡ། ཨ་ནི་མཐེབ་དཀྲོལ་མཐེབ་གཞུ་སྟངས། ཨ་ནི་མགྱོགས་པོ་ཁྲིད་གཞིའི་ནང་ནས་མགྱོགས་པོ་འགྲོ་སྟངས་དེ་ཚོ་དཔེ་དཀའ་ལས་ཁག་པོ་རེད། ང་རང་ལ་མཚོན་ན་ད་དཔེ་དཀའ་ལས་འདུག་ར། ཡིན་ན་ད་སྦྱང་སྙིང་བྲོ་སོང་། ད་དེ་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པ་ཡིན་ཙང་། ཡིན་ན་ཡང་ང་ཚོ་ས་ཆ་སྟོད་དིང་རི་ལ་ཡ་དེ་གི་དེ་མ་ཡིན་པ་ཅིག་ནང་མ་སྟོད་གཞས་ལ་ཡ་དེ་ང་ཚོ་བཙན་པོའི་སྐབས་ཀྱི་ཕོ་བྲང་ནང་གི་ཡིན་ཙང་མ་ང་དེ་ལ་དཔེ་ཅིག་སྦྱང་ཡ་ཅིག་དམིགས་བསལ་ཅིག་གཏོང་བ་འགྲོ་སླེབས་སོང་། དཀའ་ལས་ད་དཔེ་འདུག། དངོས་གནས་དཀའ་ལས་འདུག། ད་ནམ་རྒྱུན་ཨ་མདོ་གི་གཞས་ལ་ཉན་བསྡད་ར། ཨ་ནི་ཅིག་ལས་སླ་བོ་མཐོང་གི་འདུག། ཨ་ཟོ་ཨམ་ཅོག་ལ་ཉན་པ་ཡིན་ན་ད་ནང་མ་སྟོད་གཞས་དེ་ཁྲིད་དུས་ཚང་མ་ད་དཔེ་རྩལ་འདྲ་མི་འདྲ་ཐོན་ཡ་འདུག། ཨ་ནི་རྩལ་འདི་ཨ་ནི་འདི་སྦྱོང་ཡ་ན་ང་ཚོ་ཡང་གཞན་པ་ཡང་ང་ཚོ་ཅིག་གཞས་ཚིག་གསར་བ་ཅིག་སྦྱོང་ཡ་ན་ནང་ལ་དེ་དུས་ཚིག་ཅིག་ཕ་ཁ་ལ་བར་ད་དེ་ནང་གི་ཡང་ཅིག་སོ་སོ་ནང་འགྲོ་བ་དེ་ཚོ་ཕ་ས་ར་ཅིག་ནང་ལ་ཅིག་ཐིབ་པ་ཡིན་ན་ཡང་ཡང་དེ་སྙན་པོ་ཆགས་ས་རེད་བསམ་ཡ་དེ་འདྲ་བསམ་བློ་འཁོར་སོང་། ཨ་ལས་ད་ཨ་ནི་ད་ག་ནང་བཞིན་ད་ནང་མ་སྟོད་གཞས་བྱས། ནང་མ་སྟོད་གཞས་དེ་དངོས་གནས་ཅིག་དཀའ་ལས་ཡོད་རེད། དངོས་གནས་ཁོ་འཁྲུག་གཞས་བྱས་ཡང་བོད་པའི་གི་ད་ཡོད་ན་མེད་ན་ཅིག་སྒྲ་དང་གཞས་དང་ཆ་ཚང་དུ་ལོགས་ཀ་འགྲོ་དགོས་དུས་དེ་དཀའ་ལས་ཁག་པོ་ཡོད་རེད་བསམ་གི་འདུག། ང་རང་བསམ་པ་ལ་ཡང་དངོས་གནས་ནི་ད་ད་ལྟ་ཡང་སྟོད་མངའ་རིས་ཀྱི་ཨ་ནི་ཅིག་སྒྲ་སྙན་གོ་བོ་སྦྱང་གི་ཡོད་ཅེས་གསུངས་པ་རེད། དེ་གོ་བོ་དེ་དང་ཡང་ང་ཚོ་ནམ་རྒྱུན་གྱི་གཞས་དཀྲོག་སྟངས་དང་དེ་གཉིས་བར་ལ་ཡང་ཅིག་ཁྱད་པར་འདྲ་བོ་ཞིག་ཡོད་ན་ཡང་ག་འདྲ་ཡིན་ན། དཀའ་ལས་ཁག་པོ་ཡོད་ན་ལས་སླ་པོ་ཡོད་ན་ག་འདྲ་ཡིན་ན། དེ་ཡང་ནམ་རྒྱུན་གྱི་ནང་མ་སྟོད་གཞས་དང་དེ་ཚོའི་ཨ་མདོ་གི་གཞས་གཏོང་སྟངས་དང་རྦད་དེ་མ་འདྲ་ཞིག་རེད་ཤག། ཡང་ཁོ་དཔེ་ང་རང་ཁག་པོ་མཐོང་སོང་། ད་ནང་ལ་ད་མཐེབ་གཞུ་བཏང་ན་མ་ར་བྱས་ནས་མ་ར་ཁ་ལ་བར་ད་དེ་མཐེབ་དཀྲོལ་ལ་དེ་ཚོ་ད་མ་འདྲ་བ་ཞིག་འདུག། མཐེབ་སྒང་ནས་ཡང་མ་འདྲ་བ་མ་འདྲ་བ་ནང་ཚང་མ་དཔེ་དཀའ་ལས་ཚོར་སོང་ར། ད་དེ་དཀའ་ལས་ཡང་འདུག། ཡང་སྦྱང་སྙིང་བྲོ་གི་འདུག། ད་ཤེས་བྱ་གསར་བ་ཞིག་རག་སོང་སེམས་པ་དྲན་ནས་དཀའ་ལས་རྒྱབ་ནས་རྒྱབ་སྙིང་བྲོ་གི་འདུག། ཡང་དེ་འདྲ་ཞིག་འདུག། ད་དཀའ་ལས་ད་འདུག། དེ་རྡུང་སྟངས་དང་དཀྲོལ་སྟངས་དང་མཐེབ་རྒྱག་སྟངས་དང་མཐེབ་དཀྲོལ་སྟངས་དེ་ཚོ་མ་འདྲ་བ་ཞིག་ནང་ན་ཡང་ང་ཚོ་དེ་བོད་པ་གི་སྒྲ་སྙན་གྱི་སྒང་ཁྱད་ཆོས་གསར་པ་དེ་ཚོ་འདོན་གི་འདུག། ད་ང་ཚོ་ནམ་རྒྱུན་ཡར་དཀྲོལ་མར་དཀྲོལ་བསྡད་ཡོད་ར། ང་ཚོ་ཨ་མདོ་དང་དེ་གཞན་པ་གཞས་སྒང་ལ་དེ་མ་ཡིན་པ་དེ་ལའང་དཀྲོལ་སྟངས་མཐེབ་སྟངས་མཐེབ་དཀྲོལ་སྟངས་མ་འདྲ་བ་དེ་ཚང་མ་ཡང་དེ་ཁྱད་ཆོས་མ་འདྲ་ཞིག་མཐོང་གི་འདུག་ང་རང་གི། དཀའ་ལས་འདུག། ལའོ་ལའོ། ད་ད་ལྟ་ང་ཚོ་ཉི་མ་26་སུ་འགྲོ་གི་ཡོད་རེད། ཆུ་ཚོད་ལ་ཆ་བཞག་པ་ཡིན་ན་52་སུ་འགྲོ་གི་ཡོད་རེད་ལ། ཨོ་དེ་དུས་ད་དེ་ནང་ལོགས་ལ་ཡ་ཅིག་སོ་སོ་ངོས་ནས་དུས་ཚོད་དེ་ཡ་ནི་ཆུད་ཟོས་མ་བཏང་བ་བྱས་དེ་ལ་ཡ་སྦྱང་ག་སླེབས་པ་རེད་དེ། ད་སོ་སོ་ངོས་ནས་ཅིག་ག་ལ་གང་འཚམ་ཅིག་ང་ཤེས་སོང་། སློབ་སྦྱོང་རག་སོང་བསམ་གྱི་འདུག། ཉམས་མྱོང་ཅིག་ཡག་པོ་ཅིག་བསགས་སོང་བསམ་གྱི་འདུག། ད་དེ་ཅིག་དུས་ཚོད་འཕྲོ་བརླག་འགྲོ་ཤག་བསམ་ཡ་འདྲ་བོ་ད་དེ་འདྲས་ཅིག་བསམ་གྱི་ཡོད་ན་ག་འདྲས་ཡིན་ན་ཅིག། ད་ང་རང་མཚོན་ན་དཔེ་དུས་ཚོད་ཐུང་ཐུང་ཞིག་གི་ནང་ཤེས་བྱ་ཅིག་གསར་པ་ཞིག་རག་སོང་བསམ་མི་ང་དེ་ལ་དཔེ་དགའ་གི་ཡོད། ད་མ་གཏོགས་ཟླ་བ་གཅིག་ཟིན་ན་ཆུག་ཟིག་འགྲོ་བྱ་གི་འདུག། ཡིན་ན་ཟླ་བ་གཅིག་དེ་སོ་སོ་གི་དམ་འཛིན་ཅིག་བྱས་བྱ་ན་དེའི་ནང་ལས་ཤེས་བྱ་མ་འདྲ་བ་ད་ཅིག་ཁ་ལ་སོ་སོ་ལ་དཔེ་ཡོན་ཏན་ཆེན་པོ་ཅིག་རག་སོང་བསམ་གི་ཡོད། དེ་ལ་ཅིག་འགྱོད་པ་དེ་འདྲ་ཅིག་ག་མེད། ཟླ་བ་གཅིག་དེ་དཔེ་སོ་སོ་གི་སོ་སོའི་སྒང་ལ་ཤེས་བྱ་རག་ཆེད་དུ་དམ་འཛིན་བྱས་ཡིན་ནི་འགྱོད་པ་གང་ཡང་མེད། ཤེས་བྱ་གསར་པ་ཅིག་རག་སོང་དཔེ་དགའ་བསྡད་ཡོད། ཟླ་བ་གཅིག་ལ་ང་ཤེས་བྱ་གསར་པ་ཅིག་རག་སོང་བསམ་ནས་སྤོབས་པ་འདྲ་བོ་ཞིག་འདུག་ར། འོ་དེ་འདྲའི། ཨ་ནི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནང་ལ་ཡ་ཅིག་མུ་མཐུད་ཅིག་དེ་སྦྱང་ག་སླེབས་པ་རེད་བ། འདི་ཅིག་སྦྱང་དགོས་མུ་མཐུད་ཅིག་དེ་འདྲའི་དེ་ལ་ཡ་སྦྱང་དགོས་རྒྱུ་མཚན་དེ་འདྲ་ཅིག་ཡང་ཅིག་དམིགས་བསལ་དེ་འདྲའི་ག་རེ་ཡོད་ན། ད་ང་རང་གིས་ཨ་འདྲ་བསམ་གི་ཡོད། སོ་སོའི་ད་ཤེས་བྱ་ག་རེ་ཞིག་སྦྱངས་པ་ཡིན་ན་གཞུང་གཅིག་སྦྱང་དགོས་ཚང་མ་ཨ་ནི་དགེ་ལགས་ཅིག་བསྟེན་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག། དགེ་ལགས་ཅིག་བསྟེན་ནས་སྦྱངས་ན་ཨ་ནི་ག་རེ་ལབ་དགོས་རེད་ད། ཁོ་ཞིབ་ཅིག་སྤུས་དག་པོ་ཡིན་པ་ཅིག་ཨ་ནི་སོ་སོ་ཤེས་ཡ་དེ་ལས་སླ་བ་ཅིག་སོ་སོ་རང་སྦྱོང་བྱས་ན་ད་དེ་ཁུངས་འདྲ་བོ་མི་འདུག་མི་འདུག་བསམ་པ་རྒན་ལགས་ཅིག་བསྟེན་པ་དེ་ང་དཔེ་དགའ་སོང་། རྒན་ལགས་ཅིག་དེ་རྒྱུན་རིང་པོ་བསྟེན་པ་ཡིན་ན་མ་འོངས་པ་སོ་སོ་ཡིན་ན་ཡང་ཡག་པོ་ཅིག་མི་གཞན་པ་ཕན་ཐོགས་ན་ཡང་རྒན་ལགས་ཀྱི་ཁྲིད་རྒྱུན་དེ་ཅིག་ལབ་པ་ཡིན་ན་ཡང་མི་ལ་ཡང་ཡིད་ཆེས་ཡོང་བ་དང་ཕན་ཐོགས་ལ་དེ་བསམ་ནས་ཨ་ནི་རྒན་ལགས་གཅིག་རང་གཅིག་རང་བསྟེན་ནས་མུ་མཐུད་དུ་ཅིག་འགྲོ་བསམ་འགྲོ་ཐུབ་ན་བསམ་གི་འདུག་སྒྲ་སྙན་གྱི་འཛིན་གྲྭ་དེ་མཐར་ཕྱིན་རག་བར་དུ་ཡ་དེ་འདྲའི་བསམ་བློ་ཡོད། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་ཡ་སྒྲ་སྙན་ཅིག་སྒྲ་སྙན་དཀྲོག་སྟངས་དང་ཁུ་ཁུ་དཀྲོག་སྟངས་དང་དེ་འདྲ་མང་པོ་ཞིག་སྦྱང་གི་ཡོད་རེད་དེ། དེ་ལས་མ་འོངས་པ་ལ་ཡ་ཅིག་ཕན་ཞིག་ཐོགས་ཡོང་བསམ་གི་འདུག་པས། ཡང་ན་ག་འདྲས་འདུག་ད་ང་རང་གིས་ད་མི་གཞན་པ་ད་ག་བ་ཞིག་ད་ཡིན་ན་ཐོགས་དགོས་ཡ་ན་ཕན་ཐོགས་སྲིད་པ་རེད། ཡིན་ན་ཡང་ང་རང་ག་ད་ཕན་ཐོགས་སོང་། ད་ང་རང་གིས་ད་ང་གླུ་གཞས་སྒྱུ་རྩལ་ལ་དཔེ་ཉན་ཡ་ཆུང་དུས་ནས་དགའ་བོ་ཡོད་ན་ད་ལག་པ་གི་རོལ་ཆ་སྒང་ལ་ད་ལས་ཁུར་རེད། ད་ཡིན་ན་ད་ལྟ་ཕྱི་ནས་འགོ་བཙུགས་རེད། ད་ཆེན་པོ་ཆགས་ནས་དེ་འདྲའི་ལས་སླ་བོ་ཤེས་གི་ད་མི་འདུག་ར། ཡིན་ན་ཡང་འབད་བརྩོན་བྱེད་གི་ཡོད། བྱས་པ་ཙམ་གྱིས་སོ་སོ་ཁ་ལ་བར་ད་སོ་སོ་གི་སྤྲོ་སྣང་དང་སོ་སོ་དགའ་བ་དང་གྲོགས་པོ་གྲོགས་མོ་ཁ་ཤས་མཚམས་མཚམས་འཛོམས་དུས་སོ་སོ་བཏང་ཡ་ལ་ད་འདི་ཆེད་དུ་ཅིག་སྦྱངས་ན་ཨ་ནི་ང་ཁ་ལ་བར་ད་སོ་སོ་གི་ཤོར་ནས་སོ་སོའི་རིག་གཞུང་དེ་ཡང་ཅིག་མ་ཉམས་པ་ཅིག་སོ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 ་སྒང་ནས་ཉར་ཚགས་བྱེད་ཐུབ་ཡ་དང་དེ་ལ་དམིགས་ནས་ཨ་ནི་ང་རང་གིས་སྦྱངས་ཡིན། ང་རང་དེ་བྱེད་ཐུབ་ཡ་ལ་ད་ང་རང་དངོས་གནས་ད་རྗེས་ལ་ནི་ལག་བསྟར་བྱེད་ཀྱི་ཡིན་བསམ་གི་ཡོད། སོ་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 སྦྱངས་ནས་དེ་འདྲ་ཅིག་བཏང་ཡ་གི། ཨ་ནི་ད་མུ་མཐུད་བྱས་སྦྱོང་བརྡར་བྱེད་ཀྱི་ཡིན་ཞེས་གསུང་གི་ཡོད་རེད། ཨ་ནི་མ་འོངས་པ་ལ་ཡ་ད་ཅིག་གི་སོ་སོ་དངོས་གནས་ཡག་པོ་ཅིག་མཁས་པ་ཆེ་བོ་ཞིག་ཆགས་པ་ཡིན་པ་ཡིན་ན་ཅིག་གི་མ་འོངས་པ་ལ་ཡ་ག་རེ་བྱེད་རྩིས་ཡོད་ན། སྒྲ་སྙན་དེ་དཀྲོག་བྱས་ཡང་ན་ཅིག་རོལ་དབྱངས་རོལ་ཆ་བ་མཁས་པ་དེ་འདྲའི་ཆགས་ཡ་གི་འདོད་པ་ཡོད་ན། ཡང་ན་ག་འདྲའི་ད་ག་རེ་ཅིག་གི་འཆར་གཞི་ཞིག་ཡོད། དམིགས་ཡུལ་འདྲ་བོ་ཞིག་ཡོད་ན་མ་འོངས་པ་གི། ད་མཁས་པ་ཆགས་དེ་ལས་སླ་བོ་ཡིན་ས་མ་རེད་གི་ལ། ད་ལོ་མང་པོ་འགྲོ་དགོས་ས་རེད། ཡིན་ན་ཡང་ད་སོ་སོ་གི་དབྱངས་རྟགས་དེ་ཚོ་སྦྱངས་པའི་སྐབས་ལ་ཨ་ནི་ང་རང་གི་ཁུངས་ལྡན་པ་རྒན་ལགས་ཚབ་དེ་ཁྲིད་རྒྱུན་དེ་སྦྱངས་ཡོད་པ་གི་ཨ་ནི་ཡོད་པའི་དབང་གིས་ཨ་ནི་མ་འོངས་པ་དེ་དབྱངས་རྟགས་ཚང་མ་ཅིག་ཧ་གོ་ན་སོ་སོ་གི་ད་གཞས་ཚིག་བརྩམས་པ་དང་མཉམ་དུ་ལ་ཨ་ནི་དབྱངས་བརྩམས་ཐུབ་ཀྱི་རེད་བསམ། ང་དེ་དཔེ་ད་སོ་སོ་གི་འདོད་པ་ཆེན་པོ་དེ་ཅིག་བཅངས་ཡོད། ཡང་ཕྱོགས་གཅིག་ནས་ད་བོད་ནང་ལ་ད་ང་ཚོ་གི་མདོ་སྨད་ཕྱོགས་ནས་གཞས་ཚིག་དེ་འདྲའི་སྒྱུ་རྩལ་སྒང་ལ་མཁས་པ་སྨན་བླ་སྐྱབས་དེ་འདྲ་གི་སོ་སོ་གཞས་པ་ཞིག་ཡིན་ན་རང་མགོ་ཐོན་དགོས་རེད། དབྱངས་བརྩམ་དགོས་རེད། གཞས་ཚིག་བརྩམ་དགོས་རེད། དེ་འདྲ་གསུང་གི་འདུག་སྐབས་ལ་ནི་ང་ཡང་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཚང་མ་གཞས་ཚིག་བརྩམ་ཤེས་པ་ཙམ་གྱིས་མ་ཟད་པ་དབྱངས་རྟགས་ཅིག་བརྩམ་ཤེས་ན་མི་གཞན་པ་ལ་བག་ཆགས་བཞག་ཡ་དང་མི་གཞན་པ་གིས་ང་ཚོ་ལ་ལྟ་ནས་ཡང་ཅིག་ད་ཡང་སློབ་སྦྱོང་ཅིག་སྦྱང་ཡ་ང་ཡ་དེ་དེ་སྦྱང་གི་ཡིན་བསམ་ཡ་གི་དེ་འདྲ་གི་བག་ཆགས་ཅིག་བཞག་ཐུབ་ན་ཡག་པོ་འདུག་ཨ་བསམ་མི་དེ་འདྲ་ཅིག་མཁས་པ་ད་ཆགས་ས་མ་རེད་གི་ལ། ཨ་ལས་ཨ་ནི་ད། མིག་དཔེ་ཅིག་བསྟན་ཐུབ་ས་རེད་བསམ་ཡ་ཅིག་རེད་འདུག་ད་རེད་རེད། མི་ལ། སྒྲ་སྙན་འདི་ཡ། སྒྲ་སྙན་འདི་དང་མཉམ་དུ་ལ་ཡ་མ་ཐུག་གོང་ལ་ཡ། ཁྱེད་རང་གིས་སྒྲ་སྙན་འདི་ཅིག་ལས་སླ་བོ་རེད་བསམ་སོང་། ཡང་ན་སྒྲ་སྙན་འདི་ཅིག་དཀའ་ལས་ཁག་པོ་ཡོད་ས་རེད་འདི་འདྲ་བསམ་སོང་། ད་ག་འདྲའི་འདྲ་ཅིག་བསམ་ཡོད་ན། ང་རང་གིས་ད་དང་པོ་དཔེ་དཀའ་ལས་ཁག་པོ་ཚོར་གི་ཡོད། མི་ལ་ལྟ་དེ་ར་འདི་སྤྲོ་གི་ཡོད་དེ། ཨ་ལས། སྤྲོ་གི་ཡོད་དེ་ལྟ་ར་འདི་ག་འདྲ་ཅིག་སྤྲོ་གི་ན་འདི་འདྲའི་ཤེས་པ་དེ་ཧང་སང་རེད་བསམ་ཡ་ཅིག་བ། སོ་སོ་སྒང་ལ་ཤར་ར་དངོས་གནས་ད་འདི་ང་འདི་ག་དུས་ཟིག་སྤྲོ་ཤེས་གི་ན་བསམ་གི་འདུག་ད་ཁག་པོ་དཔེ་མཐོང་གི་འདུག་ད་སྤྲོ་སྟངས་དེ་ཚོ། ད་སོ་སོ་གི་ད་མང་ཆེ་བ་སྔོན་མ་ཡིན་ན་སོ་སོ་གི་འདོད་མོས་ལྟར་འདི་ཚོ་སྤྲོད་ནས་སྦྱང་གི་འདུག་ད་འདི་ག་འདྲ་ཅིག་སྤྲོད་དགོས་ན་བསམ་གི་ཡོད། ད་དབྱངས་རྟགས་སྒང་ནས་ངོ་འདི་དངོས་སུ་སྦྱང་དུས་ཙམ་པ་ཨ་ནི་དཔེ་དཀའ་ལས་འདུག་ཨ་ནི་དེ་དབྱངས་རྟགས་མེད་པ་སྦྱང་གི་ཡོད་དེ་ཚོ་ལ་ང་ཧང་སང་གི་འདུག་ག་འདྲ་ཅིག་སྦྱང་དགོས་ན་བསམ་ཡོད། ཁོང་ཅིག་ཤེས་པ་ཡིན་ན་དེ་དབྱངས་རྟགས་སྒང་ནས་སྦྱང་བ་ཡིན་ན་དེ་དཀའ་ལས་ཡང་འདུག་ད་ཡིན་ན་ཡང་དེ་ཡང་འབྲས་བུ་དེ་ཡང་ཅིག་སོ་སོ་གི་རང་སྦྱོང་བྱས་པ་ལ་དབྱངས་རྟགས་ཧ་མ་གོ་བ་ལ་དབྱངས་རྟགས་ཧ་གོ་ནས་སྦྱོང་བ་གཉིས་ཀ་དཔེ་ཁྱད་པར་ཆེན་པོ་ཡོད་ཙང་དབྱངས་རྟགས་དེ་ད་འབད་བརྩོན་བྱས་པ་ཡིན། དཀའ་ལས་ད་དཔེ་འདུག་དངོས་གནས་ད་དཀའ་ལས་དཔེ་འདུག་ང་ལ་དཔེ་དཀའ་ངལ་འཕྲད་སོང་། ད་ད་ལྟ་ཡིན་ན་ད་དེ་སྔོན་མ་གི་བསམ་བློ་གཏོང་སྟངས་དང་ད་ལྟ་ཤེས་ཡོད་རེད་བ། ཨོ་དེ་ཚོ་ད་ཤེས་སོང་། དེ་གཉིས་པོ་ལ་ཨོ་དངོས་གནས་ངས་བསམ་བཏང་བ་དེ་དཀའ་ལས་ཁག་པོ་ཡོད་ས་རེད་བསམ་བཏང་བ་དེ་ཨ་ནི་ཅིག་འགྲིག་ཤག་བསམ་གི་འདུག་ཨ་ནི་ཡང་ན་ནོར་ཤག་བསམ་གི་འདུག་དེ་བསམ་གི་འདུག་ད་དཀའ་ལས་དང་པོ་དཀའ་ལས་མཐོང་རེད། ད་ཡིན་ན་དཀའ་ལས་མཐོང་བ་དེ་དཀའ་ལས་རྒྱབ་ར་ད་ང་འགྲིག་ཤག་བསམ་གི་འདུག་ར། དཀའ་ལས་དེ་སོ་སོ་ཅིག་སེལ་ཐུབ་ར། སོ་སོ་ལག་པ་དེ་བེད་སྤྱོད་མ་བཏང་ཤག་ཤག་ར། ངས་འདི་ཚོ་བེད་སྤྱོད་བཏང་ཨ་ལག་པ་བེད་སྤྱོད་བཏང་ཡ་འདུག་ཧ་བསམ་ཡ་ཅིག་བ་བེད་སྤྱོད་མ་བཏང་བ་རེད་མ་གཏོགས་ག་རེ་ཡིན་ན་ད་མཛུབ་མོ་དེ་ཚོ་གང་ཚ་འདི་གི་ང་དཔེ་དེ། དང་པོ་དེ་འདྲ་བསམ་རེད། ད་ངས་སི་ལག་བསྟར་ཅི་ར་ཨ་ནི་ཉམས་མྱོང་ཅིག་ར་དེ་བསམ་ཨ་ལས་བྱེད་ཡ་ཅིག་འདུག་ཨ་སྦྱང་ཡ་ཅིག་འདུག་ཨ་ད་ག་ཟིག་བསྡད་ཡ་རེད་མི་འདུག་ཨ་དེ་འདྲ་བསམ་སོང་། ཨ་ནི་ང་ལ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ད་མ་འོངས་པ་ལ་ཡིན་ན་ཡ་ཅིག་ད་ལྟ་བར་དུ་ཨ་ནི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནང་ལ་ཡ་དུ་བྱས་སློབ་མ་བྱས་བྱས་སྒྲ་སྙན་དུ་སློབ་སྦྱོང་སྦྱངས་པ་རེད་དེ། ཨ་ནི་མ་འོངས་པ་ལ་ཡ་ད་ད་དུང་ང་ཚོ་མུ་མཐུད་བྱས་ཨ་ནི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནང་ལོགས་ལ་ཡ་སློབ་སྦྱོང་སྦྱང་ཡ་ཡིན་པས་ག་འདྲས་ཡིན་ན་ཡང་མང་པོ་ད་དེ་ནས་ནི་ད་ང་འགྲིག་སོང་བསམ་བྱས་ཨ་ནི་དེ་འདྲས་བསམ་གྱི་འདུག་བས་ག་འདྲས་ཡིན་ན། ད་ལྟ་ད་རྦད་དེ་འགྲིག་མི་འདུག་ད་ལྟ་ད་འགྲིག་མི་འདུག་ཨ་ནི་དགེ་ལགས་ཀྱིས་ད་ང་ཚོ་གིས་ད་དགེ་ལགས་རེ་བ་གཏོང་གི་ཡོད་རེད། ད་དགེ་ལགས་ཡང་ཁ་ཡོད་མ་རེད། སོ་སོ་གི་མི་ཚེ་གང་འགྲོ་དགོས་དེ་དཀའ་ལས་ཡོད་རེད། ད་ཡིན་ན་དགེ་ལགས་ཀྱིས་མ་འོངས་པ་ད་ལྟ་མཐོ་རིམ་སྒང་ནས་འཛིན་གྲྭ་བཙུགས་པ་ཡིན་ན་མུ་མཐུད་དུ་དེ་ལ་ད་འགོ་བཟུང་བ་ནས་མཇུག་བྱེད་ཡ་གི་བསམ་བློ་ཡོད། ལས་ཀ་ག་རེ་བྱས་ན་དེ་འདྲའི་འགྲོ་ཅིག་ཡིན། ང་རང་ཚང་མ་དགེ་ལགས་ཀྱིས་ག་ཚོད་བར་དུ་འཛིན་གྲྭ་བཙུགས་པ་དེ་བར་དུ་མཐའ་སྐྱེལ་གི་ཡིན་བསམ་བློ་ཅིག་ཡོད། སོ་སོ་ཅིག་མི་གི་ཅིག་ལ་ནི་སྤུས་དག་པོ་ཅིག་མི་ལ་ཕན་ཐོགས་པ་ཅིག་སོ་སོ་ཡང་སྤུས་དག་པོ་ཅིག་ཆགས་ཡ་ཅིག་ཆེད་དུ་སྦྱང་ཡ་གི་དེ་བསམ་བློ་དཔེ་དེ་ག་ལ་གོ་ད་གཙང་མ་གཙང་རྐྱང་ཡོད། ད་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནང་ལོགས་ལ་ཡ་ཅིག་ང་ཚོ་སློབ་ཚན་ཁྲིད་པའི་སྒང་ལ་ཡ་ཅིག་བསླབ་སྟངས་ཡིན་ན་རེད། ཡང་ཅིག་ང་ཚོ་མཐུན་རྐྱེན་ཡིན་ན་རེད། དེ་འདྲའི་ཅིག་མ་འགྲིག་པ་དེ་འདྲའི་འདུག་པས། ཡང་འགྲིག་པ་དེ་འདྲའི་འདུག་པས། ག་འདྲ་ཡིན་ན། དགེ་ལགས་ཀྱི་ལབ་དུས་ཚང་མ་ང་རང་གི་དགེ་ལགས་ཀྱི་དཔེ་སྤུས་དག་པོ་ལབ་གི་འདུག་བསམ་གི། དུས་ཚོད་སྐར་མ་གཅིག་འཕྲོ་བརླག་མ་བཏང་བ་ཅིག་དཔེ་དེ་ཕྱི་ལྟ་བར་ལྟ་བྱས་ནས་ལྷག་བསམ་རྣམ་དག་གི་ད་ཅིག་ཕན་གང་ཐོགས་ཐོགས་ཅིག་དུས་ཚོད་དམ་འཛིན་བྱས་ནས་ཏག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 ་ལབ་གི་ཡོད་ཅིག་ད་2022ནས་ཚོར་སོང་། ད་ལྟ་ན་མུ་མཐུད་དུ་དེ་རེད། ཡིན་ན་ད་དགེ་ལགས་ཀྱི། ཆོས་དབྱིངས་ལགས་ད་ལྟ་ང་ཚོ་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་འདི་ནང་ལ་ཡང་མུ་མཐུད་ཅིག་སློབ་སྦྱོང་སྦྱངས་པ་རེད། དེའི་ཐོག་ལ་ང་ཚོ་ཐུགས་རྗེ་གནང་ཞེས་ཞུ་གི་ཡིན། ཨ་ནི་ཁྱེད་རང་ཡིན་ནའི་དངོས་གནས་ག་ལབ་དགོས་རེད། མུ་མཐུད་ཅིག་སྒྲ་སྙན་འདི་ལ་ཡ་སྦྱོང་བརྡར་ཡག་པོ་གནང་རོགས་གནང་། ཨ་ནི་མ་འོངས་པ་ལ་ཡ་ཡག་པོ་ཆགས་པའི་རེ་བ་ཡོད་ཅེས་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ཨ་ནི་ཁྱེད་རང་གལ་སྲིད་ཁྱེད་རང་གིས་ང་ཚོ་ད་གསན་གསན་ཡོངས་ལ་ཡ་སྐད་ཆ་བཤད་ཡ་དེ་འདྲ་ཡོད་ན། ཡང་སྙིང་གཏམ་དེ་འདྲ་བཤད་ཡ་དེ་འདྲ་ཡོད་ན། ཨ་ནི་སྙིང་གཏམ་སྙིང་གཏམ་ཡིན་ན་རེད། ག་རེ་ཡིན་ན། སྙིང་གཏམ་ཐུང་ཐུང་ཟིག་བཤད་ཡ་ཡོད། ད་ང་ཚོ་ཁ་སང་དེ་རིང་ད་འདི་བ་ལ་ང་ཚོ་གི་ག་ལབ་དགོས་རེད། ད་ཕྱི་རྒྱལ་ཁབ་ཕྱི་ལོགས་ཀྱི་རིག་གཞུང་དང་དེ་ནས་ང་ཚོ་གི་ལད་ཟློས་མང་པོ་བྱེད་ཡོད་དུས་སྐབས་ལ། ཨ་ནི་དེ་ལ་ལད་ཟློས་མ་བྱས་ཅིག་ང་ཚོའི་ནང་གི་སོ་སོ་བོད་པ་གི་རིག་གཞུང་སྒང་ལ། ཨ་ནི་ད་བོད་ནང་ལ་དེང་སང་ལྟ་ས་མང་པོ་འདུག་དེ་ལ་མིག་དཔེ་ལྟ་ནས་ང་ཚོ་གི་སོ་སོའི་རིག་གཞུང་སྒང་ལ་འབད་བརྩོན་བྱས་ན། སྒྱུ་རྩལ་གྱི་ལ་ཁ་ཡིན་ན་གླུ་གཞས་སྒྱུ་རྩལ་ལ་ཡིན། ང་ཚོ་ད་དེ་གཅིག་པོ་སྒང་ལ་ལྟ་ན་ཡིན། ང་ཚོ་མངའ་རིས་སྒྲ་སྙན་ཅིག་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི། གླིང་བུ་དང་ད་དེ་ཡང་ག་རེ་པི་ཝང་དང་དེ་ཚོ་ད་ཚང་མ་སྦྱང་ཐུབ་པ་ནི་དེ་ཚོ་ཚང་མ་ང་ཚོ་བོད་པ་གི་རིག་གཞུང་གི་སྐབས་ལ་དེ་ཚང་མ་ལ་ང་ཚོ་གི་མིག་དཔེ་ལྟ་ནས་དེ་ང་ཚོ་གི་ཤེས་བྱ་དེ་ལེན་དགོས་ཀྱི་འདུག་བསམ་གི་འདུག་གླུ་གཞས་ང་ཚོ་སྒྱུ་རྩལ་གྱི་སྒང་ལ་དགའ་བོ་ཡོད་མཁན་མི་དེ་ཚོ་གིས་ད་ངས་དེ་ཚོ་ལ་ཅིག་དེ་འདྲ་ཅིག་ལབ་སྙིང་བྲོ་སོང་། ལགས་སོ། ཆོས་དབྱིངས་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།